བཟང་། ཐེངས་འདིའི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གླེང་མོལ་གཟིགས་མཁན་རྣམས་ལ་དགའ་བསུ་ཞུ། གུས་མོ་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ལས་རིམ་ནང་འཛམ་གླིང་ཤར་ནུབ་ཀྱི་སེམས་ཁམས་སྐོར་ལ་སྦྱངས་པ་གནང་མཁན་མཁན་པོ་ཀུན་དགའ་འཕྲིན་ལས་ལགས་ལ་གླེང་མོལ་ཞུ་གི་ཡིན། མཁན་པོ་ཀུན་དགའ་ལགས་ནི་ཕྱི་ལོ་1980 གྲངས་ཀྱི་ནང་བོད་ནས་གཏེར་སྒར་དགོན་དུ་ཆེད་ཞུགས་གནང་བ་དང་། དེ་ནས་རྒྱ་གར་དུ་ཕེབས་རྗེས་2004ལོར་སྦིར་རྫོང་སར་བཤད་གྲྭ་ནས་མཁན་པོའི་ཕྱག་འཁྱེར་བཞེས། འདི་ལོ་2014ལོར་ཨ་རིའི་མེ་ས་ཆུ་སེ་གཙུག་ལག་སློབ་གྲྭ་ནས་ནུབ་ཕྱོགས་ཀྱི་སེམས་ཁམས་རིག་པའི་ཐོག་ནས་སློབ་སྦྱོང་ཐོན་པ་རེད། དེ་ཡིན་ན་ཤར་ནས་ནུབ་ལ་ཕེབས་པའི་མི་ཚེ་འགྲུལ་བཞུད་ཅིག་ཀྱང་ཆགས་ཀྱི་ཡོད། དེ་རིང་ང་ཚོའི་སྒྲ་འཇུག་ཁང་དུ་མཁན་པོ་ཀུན་དགའ་ལགས་ཨ་རིའི་མངའ་སྡེ་ཨ་རི་ཛོ་ནའི་ཧྥི་ནིག་སི་ནས་བཀའ་མོལ་གནང་གི་ཡོད། མཁན་པོ་ཀུན་དགའ་ལགས་སྐུ་གཟུགས་བདེ་པོ། བདེ་ལེགས། བདེ་བ་ཡིན་ལགས། ཐོག་མར་དེ་ལ་ཁྱེད་ནས་ད་ཕན་གནའ་དེང་གི་ཤེས་ཡོན་ག་འདྲས་གནང་པའི་སྐོར་ལ་ལོ་རྒྱུས་སྙིང་བསྡུས་ཤིག་གསུང་རོགས་གནང་། ལགས་སོ། ནས་ད་གཞི་རྩའི་ཆ་ནས་ང་ཐོག་མར་ཆུང་ཆུང་སྐབས་སུ་ད་བོད་ནས་གཏེར་སྒར་དགོན་པའི་ནང་ལ་གྲྭ་པ་ཆོས་གོས་བྱས་ཏེ། ད་བོད་བརྒྱུད་ནང་བསྟན་གྱི་གཞི་རིམ་གྱི་སློབ་སྦྱོང་འདྲ་བོ་དེ་གཏེར་སྒར་དགོན་པ་ནས་བྱས་པ་རེད། དེ་ནས་རྒྱ་གར་ལ་འབྱོར་ཏེ་རྒྱ་གར་གྱི་ད་ལྟ་འདི་ནས་རིས་མེད་ཀྱི་ཆོས་གྲྭ་རྫོང་སར་བཤད་གྲྭ་གི་ནང་དུ་ནི་གཞུང་ཆེན་13་གྲགས་ཆེན་18་ཟེར་ནང་པ་སངས་རྒྱས་པའི་གི་ད་ལྟ་གྲུབ་ཀྱི་གཞུང་ལུགས་འོ་དེ་འདྲ་ཞིག་སློབ་སྦྱོང་བྱས། དེའི་རྗེས་སུ་ནི་ཚད་མ་གི་གཞུང་ལུགས་དེ་ཚོ་ཅིག་སློབ་སྦྱོང་བྱེད་ཡག་གི་ཆེད་དུ་འབྲས་སྤུངས་བློ་གསར་གླིང་ལ་ཟླ་བ་6ཙམ་ཞིག་དེ་འདྲ་ཅིག་བསྡད་པ་ཡིན། ཨ་ནི་དེའི་རྗེས་སུ་རྡ་ས་མཚན་ཉིད་གྲྭ་ཚང་དང་ས་རཱ་མཐོ་སློབ་ཀྱི་ནང་དུ་བོད་ཀྱི་ད་རིག་གཞུང་དང་ལོ་རྒྱུས། ཨ་ནི་ཅིག་ད་སྒྲ་གཞུང་དང་སུམ་རྟགས་དག་གསུམ་དེ་འདྲའི་ཐོག་སློབ་སྦྱོང་བྱས། དེའི་རྗེས་སུ་ད་ང་ཕ་གི་ནས་སློབ་གྲྭ་ཐོན་ནས་རིམ་པ་བཞིན་དུ་ཚུར་ནུབ་ཕྱོགས་ཀྱི་སྐོར་ལ་ཚུར་ཡོང་ནས། ད་ད་ལྟ་འདི་མེ་ས་ཆུ་སེ་ལ་ཡོད་པའི་University of Massachusetts གི་གཙུག་ལག་སློབ་གྲྭ་གི་ནང་དུ་དེ་ནས་ནུབ་ཕྱོགས་ཀྱི་ད་སེམས་ཁམས་རིག་པ་གཙོ་བོ་བྱས་པའི་གི་ནུབ་ཕྱོགས་ཀྱི་རིག་གནས་ཀྱི་ཐོག་ཏུ་སློབ་སྦྱོང་འདྲ་བོ་གང་ཐུབ་ཐུབ་ཀྱིས་དེ་འདྲ་བྱས་པ་ཡིན་ཟེར་ཞུ་ཡ་ཡིན། དེ་ནས་མཁན་པོ་ཀུན་དགའ་ལགས། ད་སྤྱིར་བཏང་ནས་ང་ཚོའི་ཤར་ཕྱོགས་ཀྱི་རིག་གནས་ནང་ནས་ད་བོད་བརྒྱུད་ནང་བསྟན་ནང་ལོགས་ལ་ནང་སེམས་ཁམས་རིག་པའི་སྐོར་ལ་ད་རྒྱ་ཆེན་པོ་དང་གཏིང་ཟབ་པོ་ཡོད་པ་ཡོངས་གྲགས་ཐོག་ནས་ངོས་འཛིན་ཅིག་གནང་གི་ཡོད་རེད། དེ་འདྲས་ཅིག་ཡོད་པའི་ཐོག་ལ་ད་དུང་ཡིན་ནའི་ད་ནུབ་ཕྱོགས་ཀྱི་སེམས་ཁམས་རིག་པའི་སྐོར་སློབ་སྦྱོང་གནང་དགོས་ཡ་དེ་འདྲའི་རྒྱུ་མཚན་ག་རེ་ཐུག་ཡོད་ན། ད་སྤྱིར་བཏང་གི་གཞི་རྩའི་ཆ་ནས་ང་རང་ཚོ་ནང་པ་སངས་རྒྱས་པའི་གི་ཨ་ནི་ད་སློབ་གསོ་ནང་བསྟན་གཞུང་ལུགས་ལ་ཡོད་བསྡད་པའི་སེམས་ཁམས་རིག་པ་དེ་ཚོ་འགྲོ་བ་མིའི་གི་སྤྱི་ཚོགས་ཀྱི་ནང་དུ་ཅིག་ཕན་བདེ་སྒྲུབ་ཡ་ཅིག་དང་། འགྲོ་བ་མིའི་སྤྱི་ཚོགས་ཀྱི་ཨ་ནི་དགོས་མཁོ་སྐོང་ཡ་ཅིག་གཙོ་བོ་དེ་འདྲ་ཅིག་གསུང་གི་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་རིན་ཐང་ཆེ་བ་དེ་ཅིག་ཕར་འཛམ་བུ་གླིང་གང་ལ་གང་འཚམ་གྱི་དར་སྤེལ་གཏོང་འོང་པའི་བརྒྱུད་རིམ་གྱི་ཁྲོད་དུ་དེ་ནུབ་ཕྱོགས་ཀྱི་ཁོ་ལ་ཡང་མ་ད་དར་ཆ་འདྲ་བོ་རིམ་པ་བཞིན་དུ་འགྲོ་འདུག་གི་རེད། དེ་ཡིན་དུས་ད་ནུབ་ཕྱོགས་ཀྱི་མི་ལ་ནང་བསྟན་གྱི་ཆོས་ལུགས་སློབ་གསོ་སྤྲད་ཡ་ལ་གཙོ་བོ་ཁོ་རང་ཚོ་གི་སེམས་ཁམས་དང་སེམས་ཁམས་ཀྱི་རྨོངས་རྒྱུ་དང་མཐུན་པའི་ཐོག་ལ་ཨ་ནི་སློབ་གསོ་སྤྲད་ཡ་དེ་གལ་ཆེ་པོ་འདྲ་བོ་ཅིག་འདུག་ཨ་ནི་དེ་འདྲའི་གི་ཐབས་ལམ་འདྲ་བོ་དེ་ནང་བསྟན་ཆོས་ལུགས་ལ་གཞོགས་འདེགས་བྱེད་མཁན་རོགས་པ་བྱེད་མཁན་ཡག་ཤོས་འདྲ་བོ་དེ་ཨ་ནི་དེང་རབས་ཀྱི་སེམས་ཁམས་དང་ནུབ་ཕྱོགས་ཀྱི་ཨ་ནི་སེམས་ཁམས་དེ་ཚོ་གི་ཐོག་སློབ་སྦྱོང་བྱས་ན་ཕན་ཐོགས་ཅིག་ཡོད་རེད་ཟེར། ད་རྒྱལ་བ་རིན་པོ་ཆེ་གི་ལྟ་བ་དེ་འདྲ་ཞིག་བཀའ་གནང་བསྡད་པ་དང་དེ་འདྲ་ཅིག་ད་གཞི་རྩ་དེ་བཞག་ནས་གཙོ་བོ་དེ་འདྲ་ཅིག་བསམ་བློ་བཏང་སྟེ་ནུབ་ཕྱོགས་ཀྱི་ཨ་ནི་སེམས་ཁམས་ཐོག་སློབ་སྦྱོང་བྱས་པ་ཡིན་ལགས། འདས་པའི་ལོ་3གྱི་སྔོན་ལ་ཡིན་ན་ཐོག་མར་ཨ་ནི་མེ་ས་ཆུ་སེ་གཙུག་ལག་སློབ་གྲྭར་བཞུགས་པའི་སྐབས་སུ་ཡིན་ན་ད་དེ་སྔའི་ཁོར་ཡུག་དང་རྦད་མ་འདྲ་བ་ཅིག་གི་དཀའ་ངལ་ཆེན་པོ་ཞིག་འཕྲད་སའི་སྐོར་ལ་ཁྱེད་རང་གི་སློབ་ཐོན་གྱི་རྩོམ་ཡིག་ནང་བཀོད་བཞག་འདི་འདྲའི་མྱོང་ཚོར་ག་འདྲ་ཅིག་བྱུང་ཡོད་ན། སྤྱིར་བཏང་ང་དེ་ཧེམ་ཤར་ཀོ་ལེཇ་ནང་སླེབས་པའི་སྐབས་སུ་ད་ང་རང་སྔ་མ་ཅིག་མི་ཚེ་སྐྱེལ་ས་འདྲ་བོ་དེ་དགོན་སྡེ་དང་གྲྭ་པའི་སྤྱི་ཚོགས་ཀྱི་ཐོག་ལ་མི་ཚེ་སྐྱེལ་བསྡད་དུས། ཨ་ནི་གྲྭ་པའི་སྤྱི་ཚོགས་དེ་ད་དམ་ཆོས་འདུལ་བ་གི་ཁྲིམས་ལུགས་གཞི་རྩ་དེ་བཞག་སྟེ་ཨ་ནི་སྲོལ་རྒྱུན་གྱི་ཐོག་ལ་ཅིག་ཏོག་ཙམ་ད་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་དམ་པོ་འདྲ་བོ་ཅིག་གནང་དགོས་ཡ་འདྲ་བོ་དེ་འདྲ་བྱས་ཡོད་དུས། དེ་ང་ཐོག་མར་ཧེམ་ཤར་ཀོ་ལེཇ་སླེབས་ཡོང་དུས་དེ་སློབ་གྲྭ་དེ་ཧ་ཅང་གི་ཅིག་རང་དབང་འདྲ་བོ་ཅིག་ཨ་ནི་ཅིག་ཉལ་ཁང་རེད། དེ་ག་ནང་གི་ཁྲུས་ཁང་གསང་སྤྱོད་ཆ་ཚང་དེ་བུ་དང་བུ་མོ་ཚང་མ་མཉམ་དུ་བེད་སྤྱོད་བཏང་ཆོག་ཡ་འདྲ་བོ་ཅིག་དེ་ནས་ཡང་གཙོ་བོ་ང་རང་ལ་ཅིག་ནུབ་ཕྱོགས་ཀྱི་སྐད་ཡིག་གི་ཐོག་ལ་ཡང་ཨ་ནི་ཡག་པོ་ཅིག་མེད་པ། འོ་དེ་འདྲའི་གི་རྒྱུ་རྐྱེན་གྱི་ཐོག་མང་པོ་ཅིག་གི་ཨ་ནི་སློབ་གྲྭ་དེ་གི་འཚོ་བ་དང་ང་རང་གི་ཅིག་མི་ཚེ་གི་གནས་སྟངས་ནི་འཚམ་པོ་མེད་པའི་འདྲ་བོ་ཅིག་ང་རང་སློབ་གྲྭ་དེ་ཞུགས་ཡ་དེ་ཕལ་ཆེར་ནོར་སོང་བ་མིན་འགྲོ་བསམ་བསམ་འདྲ་བོ་ཅིག་དང་པོ་གི་སྐབས་སུ་སེམས་ཚོར་དེ་འདྲ་བྱུང་སོང་ལགས། ལགས་སོ། ཨ་ནི་དེ་ནས་ད་སློབ་ཐོན་རྩོམ་ཡིག་ནང་ལོགས་ལ་བསྟན་འཛིན་རྒྱ་མཚོ་ཡིད་དུ་སྒོམ་ཞིང་མི་འགྱུར་རྡོ་རྗེ་སེམས་ལ་དྲན་པའི་ཐོག་ནས་ངའི་སེམས་ཤུགས་ལ་ཚེ་སྲོག་རྙེད་སོང་དེ་འདྲས་ཅིག་གསུངས་བཞག་ད་དེ་འདྲའི་སེམས་ཤུགས་ཅིག་རྙེད་ཡོང་དུས་ཨ་ནི་ཅིག་གི་དམིགས་བསལ་སྦྱངས་པ་བློ་སྐྱེད་གསར་པ་ག་རེ་ཐོབ་ཡོད་ན། ད་དེ་སྤྱིར་བཏང་ང་ཚོ་དེ་སློབ་གྲྭ་དེ་གའི་སློབ་ཡོན་དང་སློབ་གྲྭ་དེ་གའི་ཅིག་གོ་སྒྲིག་ཆ་རྐྱེན་ཆ་ཚང་དེ་ནི་རྒྱལ་བ་རིན་པོ་ཆེ་གི་མཚན་ཨ་ནི་གཟི་བརྗིད་ཀྱི་འོག་ལ་ཡོད་པའི་བསྟན་འཛིན་རྒྱ་མཚོ་ཨ་ནི་ཚོགས་པ་དེ་གས་ང་ཚོ་ལ་དེ་འདྲ་ཅིག་རོགས་པ་གནང་རེད། དེ་ནི་དེའི་ཐོག་ལ་ད་དེ་ཕར་མཐུན་སྦྱོར་འདྲ་ཞིག་འབྲེལ་བ་འདྲ་ཞུ་མཁན་གཙོ་བོ་དེ་ང་རང་གི་བླ་མ་མི་འགྱུར་རིན་པོ་ཆེ་ཟེར། ད་ཁོང་ནུབ་ཕྱོགས་ཀྱི་སྤྱིར་བཏང་གི་ལྟ་གྲུབ་དང་སེམས་ཁམས་དེ་འདྲའི་ཐོག་ལ་སློབ་སྦྱོང་རྒྱ་ཆེན་པོ་ཡོད་མཁན་དེ་རེད། ཁོང་གི་བཀའ་སློབ་དང་དགོངས་འཆར་གཞི་རྩ་བཞག་ནས་ང་ནི་སློབ་སྦྱོང་བྱེད་ཡ་དེ་འདྲ་ཅིག་ཡོང་རེད། དེ་ཡིན་དུས་དེ་ནི་ ཁོང་རྣམ་པ་གིས་ང་ལ་རེ་བ་ཆེན་པོ་ཅིག་རྒྱག་བརྒྱབ་པ་དེ་ང་རང་ཆུད་ཟོས་ཤིག་གཏོང་ཡོད་ན་འགྲིག་གི་མ་རེད་དྲན། བསམ་བློ་གི་ཐོག་ལ་དེ་འདྲ་བོ་ཅིག་འཁོད་དེ་ཡང་བསྐྱར་ཨ་ནི་ཤུགས་འདྲ་བོ་ཅིག་རྒྱབ་ནས་དེ་ནས་སློབ་གྲྭ་ནང་མུ་མཐུད་དེ་འདྲ་ཅིག་བསྡད་བསྡད་ཡ་ཡིན། དེ་འདྲའི་སྐབས་སུ་དེ་ནས་མུ་མཐུད་ལ་བསྡད་བསྡད་དེ་རིམ་པ་བཞིན་དུ་ད་ཅིག་སྐད་རིགས་ཐོག་ལ་ཡང་གང་ལ་གང་འཚམ་ཡར་རྒྱས་འདྲ་སླེབས་ཡོང་བ་དང་ཅིག་སློབ་གྲྭ་གི་འཚོ་བ་དེ་ལ་ཅིག་ཕར་སོ་སོ་གི་ངོས་ནས་གང་འགྲོ་ཡ་འདྲ་བོ་དང་དེ་ནས་ཡང་སློབ་སྦྱོང་བྱེད་སྟངས་དང་སློབ་སྦྱོང་གི་ཐབས་ལམ་དེ་དང་དེ་ཚོ་ཡང་ཧ་ཅང་གི་ཁོ་ཚོ་ལ་ཡག་པོ་ཡོད་བསྡད་པ་དེ་འདྲའི་གནས་སྟངས་ཐོག་དེ་རིམ་པ་བཞིན་དུ་ཅིག་ད་སློབ་གྲྭ་ཁོར་ཡུག་དེ་ནང་ལ་ཅིག་སོ་སོ་ལ་ཅིག་སེམས་ཁམས་ཀྱི་སློབ་གསོ་དང་དེ་ག་ནང་བཞིན་ནུབ་ཕྱོགས་ལྟ་གྲུབ་ཀྱི་སློབ་གསོ་ཨ་ནི་དེ་འདྲ་ཅིག་ཤེས་ཡ་མང་པོ་ཅིག་གི་ནུས་པ་འདྲ་བོ་ཅིག་རག་སོང་དྲན། སོ་སོ་གི་སེམས་ནས་དགའ་སྤྲོ་བྱེད་ཡ་འདྲ་བོ་ཅིག་དེ་འདྲ་ཅིག་བྱུང་སོང་ཟེར་ཡ་ཡོད། མཁན་པོ་ལགས། ད་ནང་དོན་རིག་པ་དང་ནུབ་ཕྱོགས་ཀྱི་ད་སེམས་ཁམས་རིག་པའི་བར་ལ་ཁྱད་པར་གཙོ་བོ་འདྲ་ཅིག་ག་རེ་གཟིགས་ཡོད་ན་ཁྱེད་རང་གི་ངོས་ནས། ད་སྤྱིར་བཏང་གི་ནང་བསྟན་ཆོས་ལུགས་ཀྱི་ཨ་ནི་ལྟ་གྲུབ་ཀྱི་སློབ་གསོ་ནང་ཡོད་བསྡད་པའི་སེམས་ཁམས་ཀྱི་ད་སློབ་སྟོན་དང་དེ་ག་ནང་གི་ནུབ་ཕྱོགས་ཀྱི་ཨ་ནི་རིག་གཞུང་དུ་བརྗོད་བསྡད་ཡ་གི་སེམས་ཁམས་སློབ་གསོ་གཉིས་ཀྱི་བར་གཞི་རྩའི་ཆ་ནས་ད་དམིགས་ཡུལ་འདྲ་མ་སོང་ན་གཅིག་པ་འདྲ་བོ་ཅིག་རེད་དྲན་གི། གཉིས་ཀ་གི་འགྲོ་བ་མིའི་སྤྱི་ཚོགས་ཀྱི་ཐོག་ལ་ཕན་བདེ་སྟེར་ཡ་ཅིག་དང་མིའི་སེམས་ཁམས་ཀྱི་ཐོག་ལ་ཨ་ནི་བདེ་སྐྱིད་ཀྱི་འཚོ་བ་ཅིག་བསྐྲུན་ཡ་འདྲ་བོ་ཅིག་གཅིག་པ་འདྲ་བོ་ཅིག་རེད་དྲན་བསྡད་ཡ་འདྲ་བོ་ཅིག་རེད། དེ་ནས་ཡིན་ན་ཡང་ད་ཅིག་སློབ་གསོ་སྟེར་སྟངས་ཀྱི་རིམ་པ་དང་ནང་བསྟན་ཆོས་ལུགས་ཀྱི་སྐབས་སུ་ད་ཅིག་ཧ་ཅང་གི་ཕུགས་རྒྱང་རིང་པོ་དང་ཨ་ནི་དམིགས་ཡུལ་རྒྱ་ཆེན་པོ་ཅིག་གི་གནས་པ་འདྲ་བོ་ཅིག་ཁུར་ནས་ད་ཚེ་འདི་ཙམ་མ་ཟད་སྐྱེ་བ་སྐྱེ་བ་ནས་བརྗོད་དེ་ཅིག་མི་གི་འགྲོ་བ་ཟེར་ན་འདྲ་སེམས་ཅན་གྱི་ཁམས་ཟེར་ན་འདྲ་དེ་འདྲའི་གི་ཐོག་ལ་ཅིག་བདེ་སྐྱིད་སྤེལ་ཡ་འདྲ་བོ་དང་མིའི་བསམ་བློ་གི་ཐོག་ལ་བརྟེན་ནས་ཨ་ནི་སྡུག་བསྔལ་མེད་ཡ་བྱེད་ཡ་འདྲ་བོ་ཅིག་གཞི་རྩ་དེ་བཞག་ཡོད་རེད། ད་ནུབ་ཕྱོགས་ཀྱི་ཨ་ནི་སེམས་ཁམས་དེ་གཙོ་བོ་གི་ཚེ་འདི་གི་ཨ་ནི་ཅིག་སེམས་ཁམས་ཀྱི་གནས་བབ་ཀྱི་ཐོག་ལ་དཀའ་ངལ་དང་རྙོག་དྲ་སྡུག་བསྔལ་ཡོད་པ་དེ་ཨ་ནི་ཕར་སེལ་ཡ་འདྲ་བོ་ཅིག་གཞི་རྩ་དེ་བཞག་དུས་ཀྱི་དམིགས་ཡུལ་དང་ཨ་ནི་ཀུན་སློང་གི་ཕུགས་རྒྱང་དེ་ཚོ་རྒྱ་ཆེ་ཆུང་འདྲ་མ་གཏོགས་གཞི་རྩའི་གི་ཆ་ལ་གཉིས་ཀ་གི་དམིགས་ཡུལ་འཛིན་སྟངས་འདྲ་བོ་དེ་གཅིག་པ་རེད་དྲན་བསྡད་ཡ་འདྲ་བོ་ཞིག་ཡིན། ད་གལ་སྲིད་བོད་པ་ནང་པ་ཅིག་ཡིན་པ་ཡིན་ན་ཨ་ནི་ནམ་རྒྱུན་ད་སོ་སོ་སེམས་ལ་དཀའ་ངལ་འཕྲད་པ་ཡིན་ན་ཅིག་གི་ཐབས་ལམ་འདི་གཉིས་བསྟེན་པ་ཡིན་ན་གང་འདི་དྲག་ས་རེད། ཡང་མིན་ན་གཉིས་ཆ་བསྟེན་དགོས་ཀྱི་ཡོད་པ་ཡིན་ན། ཡང་མིན་ན་གཅིག་འདི་དྲག་ཡོད་ན་ཨེ་འདྲ་དགོངས་ཀྱི་ཡོད་ན་ག་འདྲ་ཡོད་ན་ཁྱེད་རང་གཟིགས་ཚུལ། ང་རང་རང་གི་བསམ་བློ་འདྲ་བོ་བྱས་ན་གཉིས་ཀ་གི་ཐབས་ལམ་དེ་རག་ན་ཧ་ཅང་གི་ཕུན་སུམ་ཚོགས་པ་འདྲ་བོ་ཅིག་ཆགས་ཀྱི་རེད་དྲན་གི། རྩ་བའི་ཆ་ལ་ནང་བསྟན་ཆོས་ལུགས་ཀྱི་སྒང་རེ་རེད། ནང་བསྟན་ཆོས་ལུགས་ཀྱི་ཨ་ནི་ཅིག་སེམས་ཁམས་ཀྱི་སློབ་གསོ་དེ་ཚོ་ཧ་ཅང་གི་གཏིང་ཟབ་པོ་དང་ཨ་ནི་ཅིག་རྒྱ་ཆེན་པོ་འདྲ་བོ་དེ་འདྲ་ཅིག་རེད། དེའི་ཐོག་ལ་དེང་རབས་ཀྱི་སེམས་ཁམས་ནུབ་ཕྱོགས་ཀྱི་ཨ་ནི་ཅིག་སེམས་ཁམས་ཀྱི་སློབ་གསོ་གི་ཅིག་ཐབས་ལམ་འདྲ་བོ་དེ་ཚོ་ཅིག་ཡ་རོགས་པ་འདྲ་བོ་ཞིག་བྱས་ཡོད་ན་དེ་ནི་ཕུན་སུམ་ཚོགས་པ་ཅིག་ཆགས་ས་རེད། དེ་གཉིས་ཀ་ཡང་དགོས་མཁོ་ཡོད་དེ་དེ་གཉིས་ཀ་ལ་ཕན་ཐོགས་ཡོད་ས་འདུག་བསམ་མཁན་འདྲ་བོ་ཞིག་དེ་འདྲ་ཅིག་ཚོར་སོང་། ཁྱད་པར་དུ་དེང་སང་གི་ད་སྤྱི་ཚོགས་དང་དེང་སང་གི་མི་ཡི་གི་སེམས་ཁམས་ལ་བསྟུན་ནས་ནུབ་ཕྱོགས་ཀྱི་སེམས་ཁམས་དེ་ཚོ་ཅིག་གཞི་རྩ་ལ་བཞག་དགོས་ཏེ་དེ་གི་ནང་བསྟན་ཆོས་ལུགས་དང་ནང་བསྟན་ཆོས་ལུགས་ཀྱི་སེམས་ཁམས་སློབ་གསོ་ལ་ཕན་ཐོགས་དང་རོགས་རམ་རྒྱ་ཆེན་པོ་ཞིག་བྱེད་ས་རེད་དྲན་འདུག་སོ་སོ་གི་ཚོར་བ་གི་ཐོག་དེ་འདྲ་ཞིག་སླེབས་སོང་ལ། མཁན་པོ་ཀུན་དགའ་ལགས་ནང་བཞིན་ད་བོད་པའི་ད་ནང་ཆོས་སློབ་གཉེར་གནང་མཁན་མང་པོ་ཅིག་ལ་ཨ་ནི་ཅིག་གི་ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་རེད། ནུབ་ཕྱོགས་ལྟ་གྲུབ་འདི་འདྲའི་ཐོག་ལ་སློབ་སྦྱོང་གནང་འདོད་ཡོད་མཁན་མང་པོ་ཡོད་སྲིད་ཀྱི་རེད། ཁྱེད་རང་ལ་དེ་འདྲའི་གོ་སྐབས་ཅིག་ག་འདྲས་ཐོབ་པ་ཡིན་ན། ད་ང་སྤྱིར་བཏང་གོ་སྐབས་ཡོང་ས་གཙོ་བོ་འདྲ་བོ་དེ་ད་ང་རང་གི་བླ་མ་དེ་ནས་མི་འགྱུར་རིན་པོ་ཆེ་ད་གང་དེ་ནུབ་ཕྱོགས་ཀྱི་ཁུལ་ལ་ཕེབས་ནས་ནུབ་ཕྱོགས་ཀྱི་སྤྱི་ཚོགས་ཀྱི་ནང་ལ་ནང་བསྟན་ཆོས་ལུགས་ཀྱི་སྒང་རིང་དེ་ཚོ་སློབ་ཁྲིད་གནང་། ད་ཁོང་དཔེ་ནུབ་ཕྱོགས་ཀྱི་ཐོག་ལ་ཆ་རྒྱ་ཆེན་པོ་དང་ཅིག་སྐད་གྲགས་ལ་ཆེན་པོ་རེད། དེ་ནས་ཁོང་གིས་ནུབ་ཕྱོགས་ལ་ཆོས་བཤད་པའི་སྐབས་སུ་ཡང་ཨ་ནི་བོད་བརྒྱུད་ནང་བསྟན་གྱི་སློབ་གསོ་ནུབ་ཕྱོགས་ཀྱི་སྤྱི་ཚོགས་ལ་སྤེལ་ཡ་ལ་ཨ་ནི་ནུབ་ཕྱོགས་ཀྱི་སེམས་ཁམས་ལྟ་གྲུབ་དང་ཅིག་རིག་གཞུང་དེ་ཚོ་ཕན་ཐོགས་དང་དགོས་མཁོ་ཆེན་པོ་ཅིག་ཡོད་ས་རེད། དེ་འདྲ་བོ་ཅིག་སློབ་སྦྱོང་བྱེད་ཐུབ་ན་ཡག་པོ་འདུག་ཟེར་བཀའ་སློབ་དེ་འདྲ་ཅིག་གནང་ནས་གཙོ་བོ་དེ་ད་གོ་སྒྲིག་འདྲ་བོ་གནང་མཁན་ཁོང་རེད། ཁོང་གི་ཞུ་ས་དེ་དེ་ནས་བསྟན་འཛིན་རྒྱ་མཚོ་ཨིན་སི་ཊི་ཊུ་ཊི་ལབ་ཡོད་དེ་རྒྱལ་བ་རིན་པོ་ཆེའི་མཚན་གྱི་ཐོག་ལ་དེ་ནས་བོད་བརྒྱུད་ནང་བསྟན་གྱི་གྲྭ་བཙུན་ལ་རོགས་རམ་སློབ་ཡོན་སྤྲད་ཡག་གི་ཚོགས་པ་ཅིག་ཡོད་རེད། དེ་གི་བརྒྱུད་ནས་ང་ཨ་ནི་སློབ་གྲྭ་དེ་ནང་འགྲོ་ཡག་གི་གོ་སྐབས་འདྲ་བོ་དེ་དེ་འདྲ་ཅིག་རག་པ་རེད་ལ། ད་མི་ཚེ་ཧྲིལ་པོ་འདིའི་ནང་ལོགས་ལ་ད་ཤར་ནུབ་ཀྱི་རིག་གནས་གལ་ཆེ་བ་མང་པོ་ཅིག་ལ་སྦྱངས་པ་གནང་ཡོད་རེད། འདིའི་ཐོན་སྐྱེད་དང་མ་སུ་ནས་ད་ཁྱེད་རང་གིས་ད་ལྟ་དེབ་ཅིག་བྲིས་གནང་གི་ཡོད་ར། འདིའི་ནང་དོན་གཙོ་བོ་འདི་ག་འདྲ་ག་རེ་ཡིན་ན། ད་འདི་ང་དེབ་བྲིས་ཡ་དེ་སྤྱིར་བཏང་གི་གཙོ་བོ་ང་རང་གི་ཧེམ་ཤར་ཁོ་ལེ་ཇི་ནང་སློབ་སྦྱོང་བྱེད་པའི་སྐབས་སུ་དེ་གི་ནུབ་ཕྱོགས་ཀྱི་སེམས་ཁམས་ཀྱི་ཐོག་སེམས་ཁམས་རིག་པའི་གི་ཨ་ནི་ཀྱི་གནས་བབ་ཀྱི་ཐོག་ལ་ཞིབ་འཇུག་འདྲ་བོ་དང་དེ་དང་ནང་བསྟན་ཆོས་ལུགས་གཉིས་འབྲེལ་བ་བྱས་ནས་མི་ཡི་གི་མི་ཚེ་གི་ནང་བདེ་སྐྱིད་སྤེལ་སྟངས་ཀྱི་གནས་བབ་དེ་ནི་བྱས་པ་དེ་གི་ནང་བསྟན་ཆོས་ལུགས་ཀྱི་ཨ་ནི་སློབ་གསོ་གཙོ་བོ་གཏད་ཕྱོགས་ཀྱི་སྒང་རིང་ཡོད་རེད། ཞི་གནས་དང་ལྷག་མཐོང་གི་སྒང་རིང་དང་འབྲེལ་བའི་ཐོག་ལ་ཨ་ནི་ནུབ་ཕྱོགས་ཀྱི་སེམས་ཁམས་དང་ཕར་འབྲེལ་བ་འདྲ་བོ་བྱས་ནས་དེ་འདྲ་ཅིག་གི་ཐོག་ལ་ཨ་ནི་དེབ་བྲིས་ཡ་ལ་འབད་བརྩོན་བྱེད་ཀྱི་ཡོད་ལགས། ལགས་སོ། ཨ་ནི་ད་ལྟ་མཁན་པོ་ལགས་ཨ་རི་ཛོ་ན་གི་གཏེར་སྒར་ཆོས་ཚོགས་ནང་ལ་གསུང་ཆོས་གནང་ཡ་དང་དེ་འདྲས་ཀྱི་ཕྱག་ལས་གནང་གི་འདུག་ཨ་ནི་ད་གསུང་ཆོས་དེ་འདྲས་གནང་པའི་སྐབས་སུ་ཡིན་ན་ད་འདས་པའི་ལོ་གསུམ་གྱི་ད་ནུབ་ཕྱོགས་ཀྱི་སློབ་སྦྱོང་བྱས་པ་དེ་ལས་ཁྱད་པར་ཆེན་པོ་ཅིག་ཆོས་ཉན་མཁན་དང་ད་གཡས་གཡོན་ལ་བདེན་དཔང་གནང་མཁན་དེ་ཚོས་ཀྱི་གཟིགས་འདུག་འདྲས་དགོངས་ཀྱི་ཡོད་ན། ད་ཕྱི་ནང་ང་ད་ལྟ་གཏེར་སྒར་ཆོས་ཚོགས་གཙོ་བོ་ཞིག་ལས་ནུབ་ཕྱོགས་ཀྱི་ཆོས་ཚོགས་མང་པོ་ཅིག་ལ་ཆོས་ཤིག་ཀྱང་འགྲོ་གི་ཡོད། ཁོ་ཚོ་ཚང་མ་གིས་ད་སྔ་མ་ཡང་ངས་ལོ་གསུམ་གྱི་སྒང་ལ་ཡང་ཨ་རི་ལ་ཐེངས་མ་ཁ་ཤས་ཅིག་སླེབས་རེད། དེ་སྐབས་སུ་ཆོས་བཤད་ད་ལྟ་བར་ལ་ཧ་ཅང་གི་ཧེ་བག་འདྲ་ཆེན་པོ་འདུག་ཟེར། ཨ་ནི་སྔ་མ་དེ་ད་སྲོལ་རྒྱུན་རང་གི་བཤད་སྟངས་ར་བྱས་ཏེ་ཁོ་རང་ཚོ་གཅིག་ནས་གོ་དཀའ་ལས་ཁག་པོ་འདུག་གཉིས་ན་ཡང་ཉན་ཡག་གི་འདོད་པ་འདྲ་བོ་ཞེ་དྲག་མེད་པ་འདྲ་བོ་དེ་འདྲ་ཅིག་བཤད་ཀྱི་འདུག་ཟེར། དེང་སང་དེ་འདྲ་མ་ཡིན་པར་ཁོ་རང་ཚོ་སེམས་ཁམས་དང་མཐུན་པ་གི་ཐོག་ནས་དེ་ཚིག་ཡག་པོ་འདྲ་བོ་བཤད་ཤེས་ཀྱི་འདུག་ཟེར་བསྟོད་བསྔགས་འདྲ་བོ་དེ་འདྲ་ཞིག་གནང་གི་འདུག་ལགས། ལགས་སོ། ཨ་ནི་དེ་ནས་མཐའ་མ་དེ་ལ་འདི་ཡིན། ཁ་ཚིག་སློབ་ཐོན་གྱི་རྩོམ་ཡིག་འདི་མཐའ་མ་དེ་ལ་ཡིན་ན་ད་ང་རང་ལ་ད་མི་ཚེ་ནང་ལ་དེ་འདྲའི་གི་གོ་སྐབས་རྩ་ཆེན་པོ་དེ་འདྲའི་ཐོབ་ནས་ད་བེད་སྤྱོད་ཡག་པོ་བཏང་པ་ཡིན། དུས་ཚོད་འཕྲོ་བརླག་བཏང་མེད། ཨ་ནི་མཐའ་མ་དེ་ལ་ཡིན་ན་ད་མ་འོངས་པ་མི་རིགས་ཀྱི་ཆེད་དུ་ལ་བྱས་རྗེས་བཞག་ཐུབ་ཡ་དེ་འདྲའི་སེམས་ཤུགས་དང་སྨོན་ལམ་ཡོད། དེ་འདྲའི་གསུངས་ཤག་དེ་འདྲའི་གསུང་དགོས་དོན་ག་རེ་ཡིན་ན། ད་སྤྱིར་བཏང་ང་རང་གི་མི་ཚེ་གི་ཐོག་ལ་སློབ་སྦྱོང་རེད་ཅིག་ཡོན་ཏན་གྱི་ཆ་གང་ཡོད་པ་དེ་ཚང་མ་དེ་གཙོ་བོ་དེ་གཞན་ལ་བརྟེན་ནས་བྱུང་བསྡད་པ་དེ། དེ་ཡང་གཙོ་བོ་དེ་གོང་ས་ཐམས་ཅད་མཁྱེན་པ་གི་དེ་ནི་བཀའ་དྲིན་དང་བདག་རྐྱེན། ཨ་ནི་བྱས་པ་དང་ང་རང་གི་བླ་མ་དང་མི་འགྱུར་རིན་པོ་ཆེ་གི་བཀའ་དྲིན་དང་སློབ་སྟོན། ཨ་ནི་དེ་ག་ནང་གི་ད་བོད་རིགས་ཀྱི་མི་མང་མང་པོ་ཅིག་གི་ཅིག་རོགས་རམ་དང་རྒྱབ་སྐྱོར་ལ་བརྟེན་ནས་སློབ་སྦྱོང་གི་གོ་སྐབས་ཡང་དེ་འདྲ་ཅིག་ཐོབ་བསྡད་ཡོད་རེད། དེ་ཙམ་དུ་མ་ཟད་སོ་སོ་རང་གི་ཤ་ཁྲག་རུས་གསུམ་གྱི་ཆ་ཚང་ཆེ་ས་དེ་བོད་མི་རིགས་ཅིག་འདི་ད་མ་འོངས་པའི་གི་གནས་བབ་ཀྱི་ཐོག་ལ་སོ་སོ་གི་ཅིག་སྦྱངས་བསྡད་ཡག་གི་སློབ་སྦྱོང་དེ་གི་ཕན་ཅིག་ཐོགས་སོང་ན་བོད་པ་སྤྱི་ཚོགས་འདི་ནང་ལ་ངེས་པར་དུ་ཅིག་ད་ཕན་ཐོགས་ཡག་གི་འབད་བརྩོན་ཅིག་བྱེད། དེའི་ཐོག་ལ་ཞབས་ཞུ་ཅིག་བྱེད་དྲན་ཡག་འདྲ་བོ་ཅིག་བསམ་བློ་གི་འདུན་པ་འདྲ་བོ་དེ་དེ་འདྲ་ཅིག་ཁུར་ནས་དམ་བཅའ་འདྲ་མ་སོང་ན་སྙམ་ནས་བཞག་བསྡད་ཡག་དེ་འདྲ་ཅིག་ཡིན། མཁན་པོ་ཀུན་དགའ་འཕྲིན་ལས་ལགས་ནས་ང་ཚོར་དུས་ཚོད་བཏང་གནང་བར་ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་ནས་ཨ་རི་རླུང་འཕྲིན་ཁང་གིས་གོ་སྐབས་འདི་གནང་བ་དང་གསར་འགོད་པས་ཀྱིས་བཅར་འདྲི་དེ་འདྲ་ཞིག་གནང་བ་དེ་སོ་སོའི་ངོས་ནས་ཧ་ཅང་དགའ་པོ་བྱུང་། སྙིང་ཐག་པ་ནས་ཐུགས་རྗེ་དང་བཀའ་དྲིན་ཆེ་ཞུ་གི་ཡོད་ལགས། གཟིགས་མཁན་རྣམ་པ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ང་ཚོའི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གླེང་མོལ་ལས་རིམ་དང་གཞན་ཡང་ལས་རིམ་ཁག་མུ་མཐུད་ནས་གཟིགས་རོགས་གནང་། ཐུགས་རྗེ་ཆེ།